ཕྱི་ལོ་2023ཟླ་བདུན་པའི་ཚེས་6ཉིན་ཨ་ནི་ང་ཚོ་མི་ནི་སོ་ཊ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་ཨ་ནི་གླིང་ག་བཏང་དགོས་རེད། ཨ་ནི་འདི་ཉིན་མོ་འདི་ལ་ང་ཚོ་ཀི་རི་ཀེཊ་ཊིམ་མིག་སི་ཊིམ་གཅིག་དང་ཨ་ནི་མོ་མོ་ཊིམ་ཟེར་ཊིམ་གཉིས་ཀྱི་ཨ་ནི་ཀི་རི་ཀེཊ་གི་འགྲན་བསྡུར་བྱེད་དགོས་རེད། དེ་ནང་ད་ལྟ་དེ་ཝི་ཀེཊ་ཕ་གི་ཞྭ་མོ་དཀར་པོ་མི་དེ་བསྟན་འཛིན་བློ་བཟང་རེད། ཨ་ནི་འདི་དེ་ཞྭ་མོ་དཀར་པོ་མི་དེ་ད་ལྟ་ཁོ་ཝི་ཀེཊ་ཀི་པར་རེད་དོ། ཁོ་བསྟན་འཛིན་བློ་བཟང་རེད། ཨ་ནི་བསྟན་འཛིན་བློ་བཟང་དེ་རིང་འདི་ལ་ཨ་ནི་མོ་མོ་ཊིམ་གི་ཊིམ་ཀེབ་ཊེན་རེད་འདུག་ག་ལ། ཁོ་རང་གི་ཊིམ་གི་གྲ་སྒྲིག་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལ་ཨ་ནི་རྟེན་འབྲེལ་གྱི་ཨ་ནི་ཀི་རི་ཀེཊ་བསྡུར་དགོས་རེད། ཨ་ནི་འདི་དུག་ལོག་སྔོན་པོ་དེ་གོན་མཁན་དེ་ཨ་ནི་ཁོ་ནི་མིག་སི་ཊིམ་རེད། ད་འདི་ན་རྩེད་མོ་རྩེ་མཁན་ཊིམ་མང་པོ་ཅིག་སྤུ་གུ་དེ་ཚོ་རུག་རུག་བྱས་འདྲ་མ་འདྲ་དེ་ཉིན་མོ་རྩེད་འདོད་འདོད་པ་ཡོད་མཁན་དེ་ཚོ་རུག་རུག་བྱས་ཡོད། ཊིམ་གཉིས་ཡོད་རེད། ཨ་ནི་ཁོ་རང་མོ་མོ་ཊིམ་དེ་ཊིམ་ཀེབ་ཊེན་བསྟན་འཛིན་བློ་བཟང་བྱས། ཁོ་རང་ཊིམ་གསུམ་གྱི་སྟེང་དེ་ཀི་རི་ཀེཊ་འགྲན་བསྡུར་བྱེད་དགོས་རེད། ད་འདི་ཁོང་ཚོ་ཀི་རི་ཀེཊ་རྩེད་མཁན་གྱི་ཕ་གིའི་རེ་སི་བྱེད་ས་དེ་ཊིམ་གཉིས་ཁུར་པོ་འདུག་བ། དེ་ང་ཚོ་མི་མང་རེད། ད་མི་མང་དེ་ཟུར་གཅིག་ནས་ཀི་རི་ཀེཊ་ལྟད་མོ་ལྟ་མཁན་ཤུགས་ཆེ་ཡ་དེ་ནས་ཟུར་བསྡད་མ་གཏོགས་ཤེས། སྤྱི་ཁང་ཕ་གི་ནས་ཕ་རྒྱབ་ལོགས་ཕ་ཡོད་རེད། སྤྱི་ཁང་རྒྱབ་ལོགས་ད་མི་བསྡད་མཁན་མང་ཆེ་ཕ་རྒྱབ་ལོགས་བསྡད་འདུག་བ། འདི་ཨ་སན་ཏི་མི་ནི་སོ་ཊ་སྤྱི་ཁང་ནས་ཨ་སན་ཏི་ཟེར་ལུང་པ་དེ་ཡ་ཡ། ད་ང་ཚོ་སྤྱི་ཁང་མི་ང་ཚོ་ངའི་ཁང་པ་ནས་བྱས་པ་ན་སྐར་མ་25ཟེར་འགྲོ། ད་འདི་ང་ཚོ་སྤྱི་ཁང་ལྟེ་བ་རོགས་སྤྱི་ཁང་འདི་རེད། ད་འདི་རྒྱབ་ལོགས་གུར་པོ་ད་དེ་རིང་ཚང་མ་ཉི་མ་ཉི་མ་ང་ཚོ་གླིང་ག་ལྟར་བསྡད་ཡོད་རེད། ད་འདི་གོལ་ཕ་ས་ཆ་རེད། འདི་ང་ཚོ་སྤྱི་ཁང་ས་ཆ་དེ་ནི་ཕ་ད་ར་ཁང་པ་ནང་ཕ་ཡོད་རེད། འདི་ས་ཆ་དེ་ང་ཚོ་ས་ཆ་མ་རེད། འདི་གོལ་ཕ་ས་ཆ་རེད། ཡིན་ན་ང་ཚོ་དེ་འདྲའི་རྩེད་མོ་རྩེ་ན་ཁོ་རྙོག་དྲ་གང་ཡོད་མ་རེད། ད་འདི་རྩེད་མོ་དཔེ་ཡག་པོ་རྩེ་གི་འདུག་ད་འདི་ཁོང་ཚོ་གི་འགོ་བཙུགས་སོང་། ད་འདི་མིག་སི་ཊིམ་དེ་བཟོ་བཞིན་ད་འདི་ད་འདི་རེད། དེ་བློ་བཟང་གི་ཊིམ་དེ་མོ་མོ་ཊིམ་རེད། ད་དེ་སྟོད་ཐུང་དཀར་པོ་ངོ་དེ་ཁོས་གཞུས་སོང་། གཞུས་བེ་ཊིང་རེད་དོ། ཁོ་ཐོག་བེ་ཊིང་དེ་བཞག་དེ་བེ་སྟོད་ཐུང་དཀར་པོ་ངོ་དེ་བེ་ཊིང་རེད། ཨ་ནི་དེ་ནག་པོ་ཅིག་གཞུས་འདུག་དེ་ཁོའི་རོགས་པ་རེད། དེ་རིང་ཁོ་དེ་རང་ཡུ་ནི་ཕོམ་གོན་ཡོད་མ་རེད། ད་ཁ་སང་སྔོན་མ་མིཌ་ཝེསི་ཊི་མིཊ་ནང་ན་ནི་ཡུ་ནི་ཕོམ་གོན་བྱས་ཊིམ་མང་པོ་མཉམ་རྩེ་རོ། ཁོ་དེ་གཉིས་དྲ་རྒྱ་ཁོ་མ་ནས་བཏང་བཞག་ཡིན། ད་ལྟ་དེ་ཡིན་དེ་རིང་ཡུ་ནི་ཕོམ་ཞིག་མི་ཤེས་སུ་གོན་མ་རེད། ཁོ་དེ་ལོ་ག་རེ་གོན་ནས་འགྲིག་གོ་རེད། ད་དེ་ཡོད་དེ་ཞུ་དེ་བསྟན་འཛིན་བློ་བཟང་རེད། བསྟན་འཛིན་བློ་བཟང་རེད། ད་ཁོ་བེ་ཊིང་ཡག་པོ་ཞུ་ཞུས་སོང་། ད་ཁོ་རྒྱུགས་སོང་། ཨོ་དེ། ཨོ་འདི་རྩེད་མོ་རྩེ་དུས་ཧུར་པོ་ཞུ་རྒྱུ་ད་དུས་རིང་འགྲོ་དུས་ཉིན་ཏོག་འདྲ་དུས་འགྲོ་མ་དུས་འགྲོ་དུས་རྩེད་མོ་རྩེ་འགྲོ་དུས་ང་དཔེ་ཧུར་པོ་འགྲོ་བ་རེད། ད་དེ་ཡང་གཅིག་ཞུས་སོང་། ཨོ་དེ་དེ་རིང་ཉིན་ཁོ་བྱེད་ཀྱི་ཡོད། ཨ་ནི་མ་འོངས་པ་བསྟན་འཛིན་བློ་བཟང་ཁོ་རང་གི་དྲན་གསོ་ཡོང་བ་ཆེད་དུ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་ད་ནི་དགའ་དགའ་སྐྱིད་སྐྱིད་བྱས། ཨ་ནི་ཀི་རི་ཀེཊ་གི་ཨ་ནི་མེཆ་གྲ་སྒྲིག་བྱས།